དཔལ་རྒྱལ་དབང་ཀརྨ་པ་སྐུ་ཕྲེང་17པ་ཨུ་རྒྱན་འཕྲིན་ལས་རྡོ་རྗེ་མཆོག་ཨ་མི་རི་ཀའི་གཙུག་ལག་སློབ་གྲྭ་ཆེན་མོ་ཁག་ཅིག་དང་། གཞན་ཡང་བོད་མིའི་འདུས་སྡོད་ས་གནས་སོགས་སུ་ཆོས་འབྲེལ་དང་བླང་དོར་ལམ་སྟོན་གྱི་བཀའ་སློབ་ཟབ་མོ་གནང་བ་སོགས་ཀྱི་མཛད་འཕྲིན་སྐྱོང་བཞིན་པ་ལྟར། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་དུ་ཆིབས་བསྒྱུར་གནང་བ་དང་སྟབས་བསྟུན་ཏེ། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནས་གསོལ་འདེབས་ཞུས་དོན་ལྟར། རྒྱལ་དབང་ཀརྨ་པ་རིན་པོ་ཆེ་མཆོག་གིས་ཨ་རིའི་ནང་གི་མཛད་འཆར་དང་ནང་ཆོས། བོད་མིའི་རིག་གཞུང་སྤྱི་དང་བྱེ་བྲག་ཏུ་སྐད་ཡིག་བོད་ཀྱི་རྩ་དོན་སོགས་གལ་གནད་ཆེ་བའི་གནད་དོན་སྐོར་ཁམས་སྐད་སྡེ་ཚན་གྱི་རྩོམ་སྒྲིག་འགན་འཛིན་རྡོ་རྗེ་དགྲ་འདུལ་ལགས་ཀྱིས་བཀའ་འདྲི་ཞུས་པའི་དམིགས་བསལ་ལེ་ཚན་དེ་གསན་རོགས་གནང་། ཨ་རིའི་ནིའུ་ཡོག་ནང་རྟེན་གཞི་བྱས་པའི་ཀརྨ་པ་ཡི་ཐེབས་རྩ་ཁང་གིས་གོ་སྒྲིག་དང་ཞབས་ཞུ་གནང་བ་ལྟར། དཔལ་རྒྱལ་བ་ཀརྨ་པ་སྐུ་ཕྲེང་17པ་ཨུ་རྒྱན་འཕྲིན་ལས་རྡོ་རྗེ་མཆོག་སྐུ་འཁོར་ལྷན་རྒྱས་ཕྱི་ཟླ་3པ་གི་ཚེས་8ནས་བཟུང་ཨ་རིའི་ནང་ལ་ཟླ་བ་2ལྷག་ཙམ་གྱི་རིང་མཛད་འཕྲིན་བསྐྱངས་དང་སྐྱོང་མུས་རེད། ད་ཐེངས་རྒྱལ་ས་ཝ་ཤིང་ཊོན་དུ་ང་ཚོ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གིས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། བརྙན་འཕྲིན་གྱི་ཐོག་ལ་བཅར་འདྲི་ཞུ་རྒྱུ་བཀའ་བཞེས་བཟང་པོ་གནང་བ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་རྒྱུ་ཡིན། ད་ལི་རིན་པོ་ཆེ་ལ་ད་གཙོ་བོ་ཅིག་དང་པོ་བཅར་འདྲི་གནང་ཡ་དེ་ཨ་རིའི་ནང་གི་མཛད་འཆར་དང་འབྲེལ་བའི་སྐོར་ལ་ཡིན། ཨ་ནི་ད་ལྟ་ད་ལི་ཀརྨ་པ་རིན་པོ་ཆེ་མཆོག་ཨ་རིའི་ནང་ལ་ཕེབས་ཡ་གི་ཕལ་ཆེར་དུས་ཡུན་རིང་ཤོས་ཅིག་རེད་འདུག་ཤག་ཟླ་བ་2ལྷག་ཙམ་ཅིག་དེ་འདྲ་རེད་འདུག་ཨ་ནི་ད་ལྟ་བར་དུ་ད་བརྒྱུད་རིམ་འདིའི་ནང་ལོགས་ལ་ཅིག་ཨ་རིའི་ནང་གི་ད་སྙན་གྲགས་ཆེ་ཤོས་ཀྱི་གཙུག་ལག་སློབ་གྲྭ་ད་ལྟ་ཁག་དྲུག་ཙམ་ཅིག་ལ་ད་གསུང་བཤད་དང་དེ་འདྲའི་གནང་བ་དེ་འདྲའི་ལ་སོགས་པ་བྱུང་འདུག་ད་ད་ལྟ་ཨ་རི་གི་མི་མང་རེད། སྤྱི་ཚོགས་དེ་འདྲའི་ཐོག་ལ་ཨ་ནི་ཀརྨ་པ་མཆོག་གི་དགོངས་གཞི་ག་འདྲ་འདྲ་བོ་ཅིག་གཟིགས་ཀྱི་ཡོད་ན་ཁོང་ཚོའི་ཐོག་ལ། ད་རེས་ད་ག་རེ་རེད། རྒྱ་གར་ཕྱི་ལོགས་ལ་ཡང་ཟླ་བ་2ཙམ་རིང་འགྲོ་ཡག་གི་གོ་སྐབས་བྱུང་བ་འདི་ད་ཅིག་སྔར་བྱུང་མྱོང་མེད་པ་རེད་ཤག་དེ་ཡིན་དུས་ཙང་དེའི་གི་དུས་ཚོད་དེའི་ནང་ལོགས་ལ་ཡང་ད་གཙོ་བོ་དེ་ནམ་རྒྱུན་ད་ཅིག་ཆོས་ཚོགས་དང་ད་ག་ནང་བཞིན་གྱི་ནང་པའི་གི་བསྟི་གནས་དེ་འདྲ་ལ་ཡང་འགྲོ་གི་ཡོད་པ་འདྲ་བོ་ཅིག་ད་དེ་འདྲས་མ་ཡིན་པ་བྱས་བྱས། ད་རེས་དམིགས་བསལ་སློབ་གྲྭ་ཆེན་མོ་དེ་འདྲའི་ཁ་ཤས་ལ་ཡང་འགྲོ་ཡག་གི་ད་དེ་འདྲ་བོ་ཅིག་ལན་ཆགས་བཟོས་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་སློབ་གྲྭ་ཆེན་མོ་དེ་ཚོ་ནང་དངོས་སུ་ང་རང་འགྲོ་དུས་ཙང་ནས་ངའི་ཚོར་བ་རུ་དེ་དངོས་གནས་དྲང་གནས་ཀྱི་ད་ཅིག་ཨ་མི་རི་ཀའི་གི་ཅིག་ཤེས་ཡོན་གྱི་ཐོག་ལ་ཡ་དོ་སྣང་ག་ཚོད་ཅིག་སྤྲད་ཀྱི་ཡོད་པ་དང་། ད་ག་ནང་བཞིན་གྱི་ཤེས་ཡོན་གྱི་ཐོག་ལ་ཡིན་པ་ཡིན་ན་ཡར་རྒྱས་ག་ཚོད་ཕྱིན་ཡོད་མེད་དེ་ཐོག་ལ་ཡིན་པ་ཡིན་ན་ཚོར་སྣང་བཟང་པོ་ཞེ་དྲག་བྱུང་སོང་ཟེར་ཅིག་དེ་འདྲ་ཅིག་རེད། ད་ག་ནང་བཞིན་གྱི་ཨ་ནི་ཨ་མི་རི་ཀའི་གི་སློབ་གྲྭ་ཆེ་ཁག་དེ་ཚོའི་ནང་ལོགས་ལ་ཡ་ཨ་ནི་སྤྱིར་བཏང་གི་བོད་པའི་ཆོས་དང་རིག་གཞུང་། དེའི་ནང་ནས་ཅིག་བོད་པའི་ནང་ཆོས་དང་འབྲེལ་བའི་ཐོག་ལ་ཡ་ད་དོ་སྣང་ག་ཚོད་བྱེད་ཀྱི་ཡོད་མེད་དེ་ཨ་ནི་ལམ་ཙམ་རུ་ཤེས་ཐུབ་པ་རབ་དེ་བྱུང་སོང་ཤག་ཡིན། ལགས་སོ། ཨ་རི་གི་ད་ལྟ་རེཌ་ལེན་ཌི་གཙུག་ལག་སློབ་གྲྭ་གི་ད་ལྟ་ཅིག་ན་གཞོན་དེ་ཚོ་རྒྱ་གར་ལ་ཕར་ཅིག་རྒྱུད་སྟོད་གྲྭ་ཚང་ལ་ཆེད་དུ་ཁོང་ཚོ་ཕར་བཅར་བྱས་ནས་ཟླ་བ་2ལྷག་ཙམ་ཅིག་རིང་གི་སློབ་ཕྲུག་དེ་ཚོ་གི་ཀརྨ་པ་རྩ་ནས་ད་ལྟ་ཅིག་ལམ་སྟོན་དེ་འདྲ་ཞུས་ཅིག་སློབ་ཁྲིད་དེ་འདྲ་གནང་བཞིན་ཡོད་ས་རེད། ཨ་ནི་ད་ལྟ་ཅིག་ན་གཞོན་ཚོ་དང་ཕན་ཚུན་གོ་རྟོགས་བརྗེ་ལེན་གྱི་དེ་འདྲའི་ཐོག་ལ་རྒྱལ་བ་ཀརྨ་པ་མཆོག་གིས་ཅིག་གནད་འགག་འདྲ་པོ་ཅིག་ག་རེ་གཟིགས་ཀྱི་ཡོད་ན། ན་གཞོན་དེ་ཚོ་ཡིན་པས་ད་མ་འོངས་པའི་གི་འཛམ་བུ་གླིང་འདི་ད་ག་རེ་ཞུ་ཅིག་ག་འདྲ་ཅིག་ཡོང་མ་ཡོང་ཟེར་ཡ་དེ་ཨ་ནི་ད་ན་གཞོན་ཚོའི་གི་ལག་པར་ཡོད་བསྡད་པའི་བཟོ་འདྲ་བྱས། ད་ནང་བཞིན་གྱི་ན་གཞོན་ཚོ་ལ་ཡིན་པ་ཡིན་ན་ཡང་ད་ལྟ་ཅིག་ག་རེ་ཞུ་ད་ཅིག་འཛམ་བུ་གླིང་འདིའི་ཐོག་ལ་ཡིན་པ་ཡིན་ན་ད་ལྟའི་གི་དུས་ཚོད་འདིའི་ཐོག་ལ་ཡིན་པ་ཡིན་ན་ཁོ་ཚོ་ལ་དམིགས་བསལ་གྱི་ད་ཅིག་སེམས་ལ་ཡ་དཀའ་ངལ་དང་ད་ནང་བཞིན་གྱི་གནོན་ཤུགས་མང་པོ་ཅིག་འཕྲད་ཀྱི་ཡོད་པ་ཡིན་དུས་ཙང་ནས་ཁོ་ཚོ་ལ་ཡ་ད་ཅིག་ཤེས་ཡོན་སློབ་སྦྱོང་ཙམ་མ་ཡིན་པ། སེམས་རྒྱུད་ཀྱི་ཡོན་ཏན་གོང་འཕེལ་དུ་གཏོང་ཡག་དེ་ད་གལ་ཆེན་པོ་ཞིག་ཆགས་བསྡད་ཡོད་པ་ཅིག་ཁོ་རང་ཚོས་མཐོང་གི་ཡོད་རེད་ལ། ད་ནང་བཞིན་གྱི་ང་ཚོས་ཕར་བལྟས་པ་ཡིན་ན་དེ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་ནི་སྤྱིར་བཏང་གི་ཨ་མི་རི་ཀའི་སློབ་ཕྲུག་མང་པོ་ཅིག་རྡ་རམ་ས་ལ་ལ་ཡ་ཡོང་གི་ཡོད་རེད། ལྷག་པར་དུ་ Redlands University སློབ་གྲྭ་ཆེན་མོ་ནས་ཨ་ནི་སློབ་ཕྲུག་ཐེངས་གཉིས་སླེབས་རེད། སློབ་ཕྲུག་ཚོགས་པ་ཁག་ཐེངས་གཉིས་སླེབས་བྱས་ཨ་ནི་ཁོ་ཚོ་ལ་ཡ་ད་གཙོ་བོ་ད་ཅིག་ང་རང་གི་བསམ་ཚུལ་ཁོ་ཚོ་ལ་ཕར་བཤད་ཡག་དང་ཨ་ནི་ཁོ་ཚོའི་ངོས་ནས་ཚུར་བསམ་ཚུལ་ཡང་ཅིག་ཚུར་ང་ལ་བཤད་ཡག་དང་ཨ་ནི་དྲི་བ་དྲིས་ལན་བྱེད་ཡག་དེ་འདྲས་ཀྱི་ཐོག་ནས་ཨ་ནི་བདུན་ཕྲག་ཁ་ཤས་ཀྱི་རིང་ལ་ཡ་མཉམ་དུ་ང་ཚོ་ད་བསྡད་ཡག་རབ་དེ་འདྲའི་དུས་ཚོད་བྱུང་བ་རེད། འདི་འདྲའི་སྐབས་དེ་དུས་ཙང་ང་རང་ལ་དམིགས་བསལ་ད་ཅིག་ཚོར་བ་ཞེ་དྲག་བྱུང་སོང་། ད་ཅིག་དེ་ག་ཅིག་ག་རེ་ཞུ་དགོས་རེད། ཅིག་ཕན་ཚུན་གཅིག་གིས་གཅིག་ལ་ཡ་ཅིག་བསམ་འཆར་བརྗེ་ལེན་བྱས་པ་ཙམ་མ་ཡིན་པ། ཕན་ཚུན་གཅིག་གིས་གཅིག་ལ་ཡ་ད་ཅིག་དངོས་གནས་དྲང་གནས་ཀྱི་ཅིག་སེམས་ཁུར་དང་ཕན་ཚུན་གཅིག་གིས་གཅིག་ལ་ཡ་བརྩེ་བ་རབ་ཅིག་སླེབས་བྱས། མཐའ་མ་རེད་དུས་ཙང་ནས་ང་ཚོ་ད་བྲལ་བའི་ཉིན་མོ་དེ་ལ་ཡ་མི་མང་པོ་ཅིག་ཅིག་མིག་ཆུ་གཏོང་ཡག་འདྲ་པོ་དང་ད་ནང་བཞིན་ཅིག་ བྲལ་ཕོད་པར་དཀའ་བའི་ཨ་ནི་ཚོར་སྣང་རབ་སྐྱེ་ཡ་རབ་དེ་འདྲས་ཀྱི་ད་གང་ལྟར་ཡག་པོ་ཞེ་དྲག་བྱུང་སོང་བསམ། ལགས་སོ། ད་ལྟ་འདི་ད་ལི་གཙུག་ལག་སློབ་གྲྭ་ཆེ་ཁག་གསུམ་ཙམ་ཅིག་གིས་ཀརྨ་པ་རིན་པོ་ཆེ་མཆོག་ལ་ད་ལྟ་ཀྱི་མཁས་པའི་གི་མཚན་གནས་ཀྱི་ཕྱག་འཁྱེར་དེ་འདྲ་འབུལ་གནང་འདུག་ལྷག་པར་དུ་རེཌ་ལའིན་གཙུག་ལག་སློབ་གྲྭ་ཆེན་མོ་གི་ད་ཀྱི་སློབ་ཕྲུག་ཚོ་ལ་ཀྱི་ཕན་རླབས་ཆེན་པོ་བྱུང་ཡོད་པའི་དེ་འདྲའི་ངོས་འཛིན་ཅིག་གནང་འདུག་གཞན་ད་ལྟ་ཀྱི་ཨ་རི་ནང་གི་མཛད་འཆར་དང་འབྲེལ་བའི་ཐོག་ལ་ད་ལྟ་ཀརྨ་པ་རིན་པོ་ཆེ་མཆོག་ཕ་གི་ཨ་རི་གི་ཁ་ལི་ཧྥོར་ནི་ཡ་གུ་གལ་གི་ཚོང་གནས་ལྟེ་གནས་ཁང་ལ་ད་ལྟ་དེ་འདྲ་ཅིག་གཟིགས་ཞིབ་ཕེབས་འདུག་སྐབས་དེ་དུས་ད་ཅིག་འཕྲུལ་རིག་གི་ལག་རྩལ་དང་འཕྲུལ་ཆས་ཀྱི་དེ་འདྲའི་ཚད་མཐོ་པོ་དེ་འདྲ་ཅིག་གཟིགས་ཡོད་ཀྱི་རེད། དེ་བྱེད་དུས་ཨ་ནི་ད་ལྟ་འཕྲུལ་ཆས་ཀྱི་ཐོག་ལ་ཨ་ནི་ཀརྨ་པ་གི་ཅིག་དང་ནམ་རྒྱུན་བེད་སྤྱོད་དང་གཟིགས་ཚུལ་དེ་ག་འདྲ་འདྲ་པོ་ཅིག་ཡོད་ན། ད་ང་ཚོ་དུས་རབས་21པའི་ནང་ལོགས་ཡོད་པ་བྱས། དེ་ཡིན་དུས་ཙང་ནས་ད་སྤྱི་བཏང་གི་ད་ང་ཚོ་ཅིག་སྐྱ་སེར་སུ་འདྲ་ཅིག་ཡིན་པ་ཡིན་ན་ཚང་མ་ལོག་ཅིག་ད་འཕྲུལ་ཆས་དེ་བེད་སྤྱོད་མ་བཏང་རང་བཏང་རབ་ཅིག་ད་དེ་འདྲ་ཆགས་བསྡད་ཡོད་རེད། ལྷག་པར་དུ་ཅིག་གུ་གལ་དང་ཕེ་སི་བུག་ཟེར་ཡ་དེ་ཚོ་ཡིན་པ་ཡིན་ན་ད་ང་ཚོའི་གི་མི་ཚེའི་ཉི་མ་རེ་རེ་མི་འཚོ་བའི་ཁྲོད་ཀྱི་ཆ་ཤས་རབ་ཆགས་ཅིག་དེ་འདྲ་ཆགས་ཀྱི་ཡོད་པ་ཡིན་དུས་ཙང་ད་དངོས་སུ་ཅིག་ཁོ་རང་ཚོའི་གི་ལས་ཁུངས་ནང་ཕ་གིར་ཕྱིན་བྱས་ཨ་ནི་ཅིག་ག་རེ་ཞུ་དགོས་རེད། ད་ཁོ་རང་ཚོ་ག་རེ་བྱེད་ཀྱི་ཡོད་མེད་དེ་ང་ཚོ་མིག་གིས་མཐོང་ཡ་དེ་ཡིན་པ་ཡིན་ན་ད་ཅིག་ང་ཚོ་ཚང་མ་ལོ་ཅིག་སྤྲོ་བ་ཅིག་སྐྱེ་ཡ་འདྲ་པོ་ཅིག་དང་ཨ་ནི་ད་ཅིག་ག་རེ་ཞུ་དགོས་རེད། སེམས་ལ་ཡ་ཚོར་བ་ཅིག་དམིགས་བསལ་གྱི་ད་ཅིག་ཚོར་སྣང་སྐྱེ་ཡ་འདྲ་པོ་དེ་འདྲ་བྱུང་སོང་། ལྷག་པར་དུ་དེ་ཚོ་བརྒྱུད་བྱས་ད་རེས་གོ་སྐབས་དེ་བརྒྱུད་བྱས་ཨ་ནི་ང་ཚོ་ཅིག་བོད་ཀྱི་ཆོས་དང་རིག་གཞུང་དེ་དེང་དུས་ཀྱི་འཕྲུལ་ཆས་དང་ལག་རྩལ་ལ་བརྟེན་ནས་ག་ཚོད་ཅིག་ག་རེ་ཞུ་དགོས་རེད། ད་ཅིག་ཡར་རྒྱས་དང་གོང་འཕེལ་གཏོང་ཐུབ་ཡོད་མེད་ཟེར་བ་དེའི་ཐོག་ལ་ཡིན་པ་ཡིན་ན་ཡང་སློབ་སྦྱོང་ངེས་ཅན་རབ་ཅིག་ཐེབས་སོང་བསམ་པ་རབ་ཅིག་ལགས་སོ། ཀརྨ་པ་གིས་ད་ལྟ་ཅིག་མཛད་འཆར་གཅིག་མཛད་ཁུར་གནང་ཡ་གཙོ་བོ་གཅིག་དེ་ཡང་གཅིག་ཁོར་ཡུག་དང་འབྲེལ་བའི་ཐོག་ནས་རེད་འདུག་ཨ་ནི་ཁོ་འཕྲུལ་རིག་གི་ལག་རྩལ་ཚད་མཐོ་པོ་གི་ཡར་རྒྱས་དེ་འདྲའི་འགྲོ་བ་དང་མཉམ་དུ་ལ་ཁོར་ཡུག་ལ་གནོད་སྐྱོན་མ་བྱེད་པའི་གི་དེ་འདྲའི་གི་ཡར་རྒྱས་གཏོང་ཐུབ་ཡ་གི་དེ་འདྲ་ཅིག་ལ་གཟིགས་ཤིག་ཡོད་ན། ག་འདྲ་ཞུ་བར་ད་ཅིག་མིའི་གི་ད་སྤྱི་བཏང་གི་ཕྱི་དངོས་པོའི་གི་འདོད་ཡོན་ལོངས་སྤྱོད་དེ་ཨ་ནི་ཕུན་སུམ་ཚོགས་རུ་འགྲོ་གི་ཡོད་རེད། དེ་འདྲས་ལ་བརྟེན་བྱས་ཨ་ནི་མིའི་སེམས་ཀྱི་ད་འདོད་རྔམ་དེ་ཆེར་ཆེར་འགྲོ་གི་ཡོད་པ་འདྲ་ཅིག་ད་ཡིན་པ་ཡིན་ན་ཡང་མིའི་འདོད་པ་ལ་ཅིག་རྫོགས་མཐའ་མེད་པ་འདྲ་ཅིག་ད་ཡིན་ནའི་ང་ཚོ་རང་བྱུང་གི་ད་ག་རེ་ཞུ་དགོས་རེད་ཅིག་གཏེར་རྫས་ཟེར་ན་འདྲ་འདུག་ད་ནི་ནུས་པའི་འབྱུང་ཁུངས་དེ་ཚོ་ལ་ཡང་རྫོགས་མཐའ་ཡོད་པ་འདྲ་ཞིག་ཡིན་པ་ཡིན་ཙང་དེའི་རྒྱུ་མཚན་བརྟེན་ནས་ཨ་ནི་ང་ཚོའི་གི་བག་མེད་རྒྱས་སྤྲོས་བྱས་པ་མ་ཡིན་པ་དངོས་གནས་དྲང་གནས་ཀྱི་བག་དང་ལྡན་པའི་སྒོ་ནས་ག་རེ་ཞུ་དགོས་རེད། ཕྱིའི་དངོས་པོ་ལ་ལོངས་སྤྱོད་ཡ་དེ་ད་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ད་དངོས་གནས་བྱས་པ་ཡིན་པ་ཡིན་ན། ཨ་ནི་ད་དུས་དེང་སང་ང་ཚོའི་ཅིག་ག་རེ་ཞུ་དགོས་རེད། ད་ཅིག་དྲ་གནས་དང་དེ་འདྲའི་བརྒྱུད་བྱས་བྱས་ང་ཚོ་ལ་ཡ་ད་ཅིག་ཁོར་ཡུག་དང་འབྲེལ་བའི་གི་ཨ་ནི་ཤེས་བྱ་མང་པོ་ཅིག་དང་བསླབ་བྱ་མང་པོ་ཅིག་རག་གི་ཡོད་རེད། དེ་ཡིན་པ་ཡིན་ནའི་མི་མང་པོ་ཅིག་གིས་ད་དུང་དེ་འདྲའི་བསླབ་བྱ་དེ་སོ་སོའི་ཀླད་པའི་ནང་ལོགས་ཀྱི་ད་ཅིག་གོ་རྟོགས་ཙམ་མ་གཏོགས་པའི་དངོས་གནས་དྲང་གནས་ཀྱི་སེམས་ཐོག་གི་ཉམས་ལེན་ཅིག་དང་ཨ་ནི་སོ་སོའི་ཉི་མ་རེ་རེ་གི་མི་ཚེའི་ནང་ལོགས་ལ་ལག་ལེན་བསྟར་དགོས་ཡ་ཅིག་ཡིན་པ་ཅིག་ངོས་འཛིན་ཐུབ་ཀྱི་མེད་པའི་བཟོ་ཅིག་དེ་ཡིན་པ་ཡིན་དུས་ཙང་ནས་དེ་ཚོའི་ཐོག་ལ་ཡིན་པ་ནི་ཏན་ཏན་ང་ཚོའི་གི་ཨ་ནི་འཕྲུལ་ཆས་དང་ཨ་ནི་ཅིག་ཆ་འཕྲིན་དེ་ཚོ་བརྒྱུད་བྱས་ང་ཚོའི་གི་ད་གང་ལྟར་ཅིག་གནས་ཚུལ་དེ་དངོས་གནས་དྲང་གནས་ཀྱི་ད་ལག་ལེན་དངོས་ཀྱི་ཐོག་ལ་ཡ་འཁེལ་ཡ་ཅིག་ཐོག་ལ་ཏན་ཏན་ཅིག་རྒྱབ་སྐྱོར་ཟེར་ན་འདྲ་མཐུན་འགྱུར་བྱེད་ཐུབ་ཀྱི་རེད་བསམ་པ་རེད་དྲན་གྱི་ཡོད། ལགས་སོ། ད་ལི་ཀརྨ་པ་མཆོག་གིས་ཨ་རི་གི་གཙུག་ལག་སློབ་གྲྭ་སློབ་གཉེར་ཁང་ཁག་ཏུ་ད་ཅིག་གསུང་བཤད་དང་དེ་འདྲ་གནང་བའི་སྐབས་སུ་ད་ཁོང་ཚོ་མང་པོ་ཅིག་གིས་དོ་སྣང་དང་ཅིག་དགའ་བསུ་ཞུ་ཡ་གཙོ་བོ་ཅིག་དེ་ད་ལྟ་འདི་འདྲ་ཅིག་འདུག་ད་ལྟ་དེ་ཀརྨ་པ་རིན་པོ་ཆེ་མཆོག་གིས་བོད་ནང་གི་ད་ཅིག་དགེ་སློང་མའི་སྡོམ་རྒྱུན་བསྐྱར་གསོའི་སྐོར་ལ་ཁོ་རང་ཚོ་གིས་ཐུགས་སྣང་ཤུགས་ཆེན་པོ་ཅིག་གནང་གི་འདུག་བརྒྱུད་ལམ་དེ་ཚོ་ནང་ཡང་སེ་ཡང་སེ་ཅིག་ཐོན་གྱི་འདུག་ཨ་ནི་བོད་ནང་དགེ་སློང་མའི་གི་སྡོམ་རྒྱུན་དེ་ཆད་ཡོད་མེད་ཀྱི་སྐོར་ལ་ཀརྨ་པ་རིན་པོ་ཆེ་མཆོག་གིས་དེའི་བཀའ་སློབ་ག་རེ་འདྲ་པོ་ཅིག་ཡོད་ན། ད་སྤྱིར་བཏང་བོད་ནང་ད་ཅིག་དགེ་སློང་མའི་སྡོམ་རྒྱུན་ཟེར་མ་རེད་པ། ད་ཅིག་ད་ཐོག་མར་བོད་ལ་ཡ་ད་རབ་བྱུང་གི་སྡེ་ཚུགས་པའི་སྐབས་ལ་ཡ་ཨ་ནི་རབ་བྱུང་མའི་སྡེ་ཚུགས་པ་དེ་ཨ་ནི་ལོ་རྒྱུས་ནང་ལ་ཕལ་ཆེར་གསལ་པོ་ཡོང་བསྡད་ཡོད་རེད། དེ་ནས་ཡིན་དུས་ཙང་ད་རབ་བྱུང་མའི་སྡེ་ཚུགས་པ་ཟེར་དུས་ཙང་དེའི་ནང་ལོགས་ལ་ཡ་ཅིག་དགེ་སློང་མའི་གི་སྡོམ་པ་འབོག་ཡ་དེ་ཡིན་པས་ན་དེའི་ནང་ལོགས་ལ་ཡ་ཅིག་ཚུད་ཡོད་པ་འདྲ་ཅིག་ལ་ཡ་ང་རང་ངོས་འཛིན་རུ་ཞུ་གི་ཡོད། ད་ག་ནང་བཞིན་ལོ་རྒྱུས་རྙིང་པ་ཁ་ཤས་ནང་ལོགས་ལ་ཡ་ཨ་ནི་ཅིག་སྔར་བོད་ལ་ཡ་དགེ་སློང་མའི་གི་ཨ་ནི་སྡེ་ཡོད་པ་དང་དགེ་སློང་མའི་གི་སྡོམ་པ་འབོག་པའི་སྲོལ་ཡོད་པ་དེ་ད་ལོ་རྒྱུས་ཡིག་ཆ་ཁ་ཤས་ནང་གསལ་དུ་ཡོད་རེད། ཡིན་ན་ཡང་གང་ལྟར་ཡང་ཨ་ནི་འདས་པའི་ལོ་བརྒྱ་ཕྲག་ཁ་ཤས་རིང་ལ་ཡ་ཨ་ནི་དགེ་སློང་མའི་སྡོམ་རྒྱུན་ཟེར་ཡ་ཅིག་དང་དགེ་སློང་མའི་གི་ད་སྡེ་ཟེར་ཡ་ཅིག་ ད་ཡང་དག་པ་འདྲ་པོ་ཅིག་དང་རྩོད་པ་མེད་པ་འདྲ་པོ་ཅིག་མེད་པ་རེད། འདི་འདྲ་ཡིན་དུས་ཙང་ནས་ཨ་ནི་ང་ཚོ་ད་བཙན་བྱོལ་ལ་སླེབས་ནས་བཟུང་སྟེ་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་དེའི་ཐོག་ལ་ཡིན་སྤྱི་བཏང་གི་བཙུན་མའི་གི་ཤེས་ཡོན་དང་། ཨ་ནི་ད་ག་ནང་བཞིན་གྱི་བཙུན་མའི་བདེ་ཐང་། ལྷག་པར་དུ་ཅིག་དགེ་སློང་མའི་ཐོག་ལ་ཡིན། དགེ་སློང་མའི་སྡོམ་པ་བསྐྱར་གསོ་བྱེད་ཡག་ཐོག་ལ་ཡིན་པའི་ཐུགས་ཁུར་ཆེན་པོ་ཞེ་པོ་ཅིག་གནང་བ་རེད། ཨ་ནི་ད་ག་ནང་བཞིན་ཆོས་ལུགས་རིས་མེད་ཀྱི་མཁས་པ་མང་པོ་ཅིག་གིས་དེའི་ཐོག་ལ་ལོ་ངོ་བཅུ་ཕྲག་མང་པོའི་རིང་ལ་ཡ་དུས་ཚོད་བཏང་གནང་བྱས་ཞིབ་འཇུག་དང་། ད་ག་ནང་བཞིན་བགྲོ་གླེང་མང་པོ་གནང་བ་རེད། དེ་རིང་སོ་སོའི་གི་དེ་འདྲའི་གི་ད་ཅིག་མཛད་པ་འཕྲིན་ལས་ཀྱི་ཆ་ཤས་ཟེར་ན་འདྲ་འདུག་དེའི་ཞབས་འདེགས་འདྲ་པོ་ཅིག་ལ་ཡ་མོས་པ་བྱས་བྱས། སོ་སོའི་ངོས་ནས་ཡིན་པ་དེའི་ནང་ལ་དེའི་ཐོག་ལ་ཡ་དོ་སྣང་འདྲ་པོ་ཏོག་ཙམ་བྱས་པའི་ཁུལ་འདྲ་པོ་ཅིག་རེད། དེ་རིང་ཡིན་དུས་ཙང་ནས་ད་ཡིན་པའི་ནས་མཚམས་མཚམས་ང་ཚོ་ཅིག་སྐད་ཆ་བཤད་བསྡད་པ་ཙམ་མི་ཕན་པ་ལག་ལེན་དངོས་ཀྱི་ཐོག་ལ་ཡ་ད་ཅིག་ལག་བསྟར་བྱེད་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་ཀྱི་ཡོད་པ་ཡིན་དུས་ཙང་ནས། ད་ལོ་ནས་བཟུང་སྟེ་ཀམ་ཚང་བཀའ་བརྒྱུད་ནང་ལོགས་ལ་ཡ་ད་ཅིག་ག་རེ་ཞུ་དགོས་རེད། དགེ་སློང་མའི་སྡེ་ཚུགས་ཐུབ་ཡ་རེད་དེ་འདྲ་ཅིག་གི་ཅིག་འགོ་རུ་བཙུགས་ཐུབ་ན་བསམ་པ་རེད་དེ་འདྲ་དྲན་པ་རེད། ད་དེ་ཡང་ང་རང་གཅིག་པུའི་གི་བསམ་འཆར་མ་ཡིན་པ། ཀམ་ཚང་བཀའ་བརྒྱུད་ཀྱི་ད་ཅིག་བླ་མ་སྤྲུལ་སྐུ་མཁན་པོ་ད་ག་ནང་བཞིན་གྱི་ཅིག་སེར་སྐྱ་མང་ཚོགས་མང་པོ་ཅིག་གི་རེ་འདུན་བྱས་པ་ནང་བཞིན་གྱི་ང་རང་གི་ད་དེའི་ཐོག་ལ་ཡ་ཨ་ནི་སོ་སོའི་གི་ནུས་པ་ཅི་ཡོད་ཐོག་ནས་འབད་འབུངས་ཞུ་གི་ཡོད་ཞུ་བ་ཡིན། ལགས་སོ། དེའི་ཐོག་ལ་ཅིག་ལས་འཆར་ཅིག་དངོས་སུ་འགོ་ཚུགས་ཡ་དེ་འདྲ་རེད་འདུག་ཨ་ནི་ད་ལྟ་ཆོས་ལུགས་དང་འབྲེལ་བའི་ཐོག་ནས་དྲི་བ་འགའ་ཤས་ཅིག་ཕུལ་ཆོག་པ་བྱས། ད་ལྟ་ཉེ་ཆར་ཨ་མི་རི་ཀ་གི་Pew Research Center ཞིབ་འཇུག་བསྟི་གནས་ཁང་གིས་ཁོ་རང་ཚོ་ཉམས་ཞིབ་བྱས་ཡོང་དུས་ད་བྱས་ཡོང་དུས་འབྱུང་འགྱུར་གྱི་ད་ལོ་40་ཙམ་ནང་ལོགས་ལ་ཁ་ཆེ་ཆོས་ལུགས་དེ་དཔེ་འཛམ་གླིང་ཐོག་ལ་ད་མང་ཤོས་ཅིག་ཆགས་འགྲོ་ས་རེད། ཨ་ནི་དེ་ནང་ནས་ཀྱི་ནང་པའི་གི་ཆོས་ལུགས་རྗེས་འབྲང་པ་དེ་ད་ཅིག་ཡར་རྒྱས་འགྲོ་རྒྱུ་གི་ཚབ་ལ་དཔེ་དེ་མ་ད་དུང་གྲངས་འབོར་དེ་ཉུང་རུ་འགྲོ་གི་འདུག་ཟེར། དེ་འདྲ་ཅིག་ཁོ་རང་ཚོ་གི་ཅིག་འདས་པའི་གི་ཅིག་བྱུང་རིམ་དང་དེ་འདྲ་ལ་ཞིབ་འཇུག་བྱས་ཡོང་དུས་དེ་འདྲ་ཅིག་བྱུང་ཤག་འཕེལ་རྒྱས་འགྲོ་གི་མེད་པའི་གི་ད་ཅིག་བཅར་འདྲི་ཞུ་ཡ་དེ་ཅིག་ཆོས་ལུགས་དར་སྤེལ་དང་ཨ་ནི་ཉམས་ལེན་བྱེད་མཁན་གི་དེ་ཚོ་གི་ཆེད་དུ་ད་ཅིག་མི་གི་དེ་ཚོ་གྲངས་འབོར་དེ་མང་ཉུང་གི་ཐོག་ལ་ཡང་ཅིག་གནད་འགག་འདྲ་པོ་ཅིག་ཆགས་ཀྱི་ཡོད་ན་དེ་ཐོག་ལ་གཟིགས་ཚུལ་ག་རེ་ཡོད། ད་ཅིག་ནང་པ་སངས་རྒྱས་པའི་ངོས་ནས་བཤད་པ་ཡིན་པ་ཡིན་ན་ད་ཅིག་ག་རེ་ཞུ་དགོས་རེད། སེམས་ཅན་ད་ཅིག་སངས་རྒྱས་ཀྱི་ད་ནང་པ་སངས་རྒྱས་པའི་བསམ་བློ་བཏང་སྟངས་ཟེར་ན་འདྲ་འདུག་ཅིག་སངས་རྒྱས་ཀྱི་ད་དགོངས་པ་དང་བྱས་པ་ཡིན་པ་ཡིན་ན་ཅིག་སེམས་ཅན་སོ་སོ་ལ་ད་མོས་པ་ཐ་དད་པ་སོ་སོ་ཡོད་རེད། ཁ་ཤས་ཅིག་ཐེག་པ་ཆེན་པོ་ལ་མོས་པ། ཡང་ཁ་ཤས་ཅིག་ཐེག་པ་ཆེན་པོ་ལ་མི་མོས་པ། ཡང་ཁ་ཤས་ནང་པ་ལ་མོས་པ། ཁ་ཤས་ནང་པ་ལ་མི་མོས་པ་རུ་དེ་འདྲའི་ད་མོས་པ་ཐ་དད་པ་མང་པོ་ཡོད་པ་ཡིན་དུས་ཙང་སོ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 ་ལ་ཡང་མོས་པ་དང་འཚམས་པའི་གི་ཨ་ནི་ཅིག་ལམ་དང་མོས་པ་དང་འཚམས་པའི་གི་ད་ཅིག་ག་རེ་ཞུ་དགོས་རེད། ཉམས་ལེན་བྱེད་ཡ་དེ་ཨ་ནི་གལ་ཆེན་པོ་རེད། མ་གཏོགས་ང་ཚོས་ཨུ་ཚུགས་བྱས་ཨ་ནི་ད་ཅིག་བཙན་པོ་དབང་ཡོད་རུ་བྱས་བྱས་ཨ་ནི་ད་ཅིག་མི་ཅིག་ནང་པ་སངས་རྒྱས་པར་འགྱུར་ཡ་ཟེར་ཡ་དེ་ཨ་ནི་རྒྱལ་བའི་བཀའ་དང་ཨ་ནི་ད་ག་ནང་བཞིན་གྱི་ནང་པ་སངས་རྒྱས་པའི་ལྟ་གྲུབ་དང་འགལ་བ་ཆགས་བསྡད་མཁན་བཟོ་ཅིག་དེ་ཡིན་དུས་དེའི་རྒྱུ་མཚན་ལ་བརྟེན་ནས་ད་གཙོ་ཆེ་ཤོས་དེ་ནང་པའི་གི་ད་ལྟ་གྲུབ་ཀྱི་ཐོག་ནས་ཞུས་པ་ཡིན་པ་ཡིན་ན་ཨ་ནི་ཅིག་གྲངས་མང་ཉུང་དེ་གལ་ཆེན་པོ་མ་ཡིན་པ། དེ་དངོས་གནས་དྲང་གནས་ཀྱི་ཅིག་ནང་པ་སངས་རྒྱས་པའི་རྗེས་སུ་འཇུག་པ་སོ་སོའི་གི་ད་སེམས་རྒྱུད་ལ་ཡང་ནང་པ་སངས་རྒྱས་པའི་ཆོས་དེ་དངོས་གནས་དྲང་གནས་ཀྱི་ད་ཅིག་ཁ་ཙམ་ཚིག་ཙམ་མ་ཡིན་པ་སེམས་རྒྱུད་ལ་ཡང་འཇུག་པ་བྱས་བྱས་ཨ་ནི་སོ་སོའི་སེམས་ལ་ཡང་ད་བཟོ་བཅོས་རུ་བརྒྱབ། ཨ་ནི་ཅིག་བསམ་པ་དེ་ཨ་ནི་ག་རེ་ཞུ་དགོས་རེད། ད་ཅིག་སོ་སོའི་གི་གཤིས་ཀ་ངན་པ་དེ་ཨ་ནི་གཤིས་ཀ་བཟང་པོ་ཅིག་ལ་འགྱུར་ཡ་ཅིག་དང་ཨ་ནི་མི་སྡུག་ཅག་རུ་དེ་མི་ཡག་པོ་ཅིག་ཆགས་ཡ་རུ། ད་དེ་འདྲའི་ཅིག་གི་ཐོག་ལ་ཡིན་པ་ཡིན་ན་དངོས་གནས་དྲང་གནས་ཀྱི་ཅིག་ག་རེ་ཞུ་དགོས་རེད། ད་སོ་སོའི་གི་སེམས་ལ་འགྱུར་བ་ཡོང་ཡ་ཅིག་དང་། ད་ནི་སོ་སོའི་ཀུན་སྤྱོད་ལ་འགྱུར་བ་ཡོང་ཡ་རུ་ཅིག་དེ་འདྲའི་བྱེད་ཡ་དེ་གལ་ཆེ་ཤོས་རུ་ཆགས་བསྡད་ཡ་ཅིག་གྲངས་འབོར་ལས་སྤུས་ཚད་དེ་གལ་ཆེ་ཡ་སོ་ཅིག་ལགས་སོ། ཐུགས་ཆགས་བསྡད་ཀྱི་མེད་འགྲོ་བསམ་འདུག་ལགས་སོ། ད་ལྟ་འདི་ཡང་ཉམས་ཞིབ་པ་འགའ་ཤས་ཅིག་གིས་བཤད་པ་ཡིན་ན་ད་མ་འོངས་པ་རྒྱ་ནག་ནང་ལོགས་ལ་ཆོས་ལུགས་ཀྱི་ཤུགས་རྐྱེན་དེ་ད་ཅིག་མངོན་གསལ་དོད་པོ་མ་ཡིན་ཐོག་ནས་ཤུགས་ཆེ་རུ་འགྲོ་ས་རེད་ཟེར་དེ་འདྲའི་གི་ད་ཅིག་ཉམས་ཞིབ་པ་འགའ་ཤས་ཅིག་བཤད་མཁན་འདུག་ཨ་ནི་ད་ལྟ་ཡང་ཅིག་བོད་བརྒྱུད་ནང་བསྟན་དེ་གི་རྒྱ་ནག་གི་སྤྱི་ཚོགས་རེད་མི་མང་ཐོག་ལ་ཅིག་ཤུགས་རྐྱེན་ག་ཚད་ཙམ་འདྲ་པོ་ཅིག་ཐེབས་ཐུབ་ཡ་ཡིན་འདྲ་པོ་ཅིག་ཡོད་ན། སྤྱིར་བཏང་ད་དེང་སང་རྒྱ་ནག་ནང་ལོགས་ལ་ཡ་ཨ་ནི་བོད་པའི་གི་ཆོས་དང་བོད་པའི་གི་རིག་གཞུང་དང་ཨ་ནི་བོད་པའི་གི་ཅིག་སྲོལ་རྒྱུན་གྱི་གོམས་གཤིས་དེ་ཚོ་ལ་ཡང་དོ་སྣང་གསར་པ་རུ་ཅིག་ཡོང་གི་ཡོད་པའི་བཟོ་ཅིག་ད་དེ་ཡང་ཅིག་མི་མང་དཀྱུས་མའི་ནང་ལོགས་ལ་ཡིན་ན་རེད། ད་ནང་བཞིན་ཡང་ཅིག་འབྱོར་ལྡན་པའི་ནང་ལོགས་ལ་ཡིན་པ་ཡིན་ན་རེད། ད་ཡང་མཚམས་མཚམས་ཅིག་རྒྱ་ནག་གི་དཔོན་རིགས་ཚོའི་ནང་ལོགས་ལ་ཏན་ཏན་ཅིག་ག་རེ་ཞུ་དགོས་རེད། ད་ཅིག་བོད་པའི་ཆོས་དང་རིག་གཞུང་ལ་ཡང་དོ་སྣང་ངེས་ཅན་རུ་བྱུང་བསྡད་ཀྱི་ཡོད་པའི་བཟོ་ཅིག་ དེ་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་ནས། ག་རེ་ཞུ་དགོས་རེད། ད་ཅིག་སྤྱིར་བཏང་གི་རྒྱ་ནག་ཁོ་རང་རྒྱ་ནག་རང་ལ་ཡ་ད་ཅིག་ནང་པ་སངས་རྒྱས་པ་དང་འབྲེལ་བའི་ལོ་རྒྱུས་རིང་པོ་ཞེ་དྲག་ཡོད་བསྡད་པ་རེད། ད་ག་ནང་བཞིན་གྱི་ཨ་ནི་འདས་པའི་ལོ་རྒྱུས་ནང་ལོགས་ལ་ཡིན་པ་ཡིན་ན་ཅིག་བོད་ཀྱི་བླ་མ་དེ་འདྲ་ཨ་ནི་རྒྱ་ནག་ལ་ཕེབས་བྱས་རྒྱ་ནག་གི་གོང་མའི་གི་དབུ་བླ་ཆགས་པ་དང་ད་དེ་འདྲས་ཀྱི་ལོ་རྒྱུས་ཡིན་ན་ཞེ་དྲག་ཡོད་བསྡད་པ་རེད། དེ་རིང་ཡིན་དུས་ཙང་ནས་དེའི་རྒྱུ་མཚན་ལ་བརྟེན་ནས་ད་དེ་འདྲས་ཀྱི་ལོ་རྒྱུས་ཀྱི་རྒྱབ་ལྗོངས་བྱས་པ་ཡིན་ན་ཡང་རེད། ད་ན་ད་ལྟ་རྒྱ་ནག་དེ་ད་གང་ལྟར་ལོ་ངོ་30་ཙམ་རིང་གློ་བུར་དུ་ཡར་རྒྱས་ཆེན་པོ་ཞེ་པོ་ཕྱིན་བྱས། མིའི་གི་ད་ཅིག་ཕྱི་དངོས་པོའི་ཡར་རྒྱས་ཞེ་པོ་ཕྱིན་པ་རེད་དེ། ཡིན་ན་ནང་གི་སེམས་ཁམས་དེ་དཔེ་ཅིག་ག་རེ་ཞུ་དགོས་རེད། ད་ཅིག་སེམས་ཀྱི་དཔལ་ཡོན་འདྲ་པོ་དེ་གོང་འཕེལ་ཡར་རྒྱས་གོང་འཕེལ་དེ་ཙམ་ཕྱིན་མེད་པའི་བཟོ་ཅིག་དེ་ཡིན་དུས་ཙང་མི་ཚང་མས་ཅིག་སེམས་ཅིག་ཁོག་པ་སྟོང་པའི་བཟོ་ཅིག་དེ་འདྲ་ཅིག་ཚོར་སྣང་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། བྱས་ཙང་ཅིག་ཆོས་ལུགས་ལ་དོ་སྣང་བྱེད་ཡག་དང་ཆོས་ཕྱོགས་ཀྱི་ཉམས་ལེན་བྱེད་ཡག་དེ་ཁོ་ཚོས་དོ་སྣང་དམིགས་བསལ་རུ་ཅིག་ཡོང་བསྡད་ཀྱི་ཡོད་རེད་བསམ། ལགས་སོ། ད་ལྟ་ང་ཚོའི་སྔོན་མ་བཅར་འདྲི་ཅིག་སྐབས་སུ་ད་ལྟ་དེ་ཀརྨ་པ་རིན་པོ་ཆེ་མཆོག་གིས་འདི་འདྲ་ཅིག་གསུངས་གནང་འདུག་ད་ལྟ་བཙན་བྱོལ་དུ་ཕེབས་ནས་ཨ་ནི་ཀརྨ་པ་རིན་པོ་ཆེ་མཆོག་གིས་གོང་ས་རྒྱལ་བ་རིན་པོ་ཆེ་མཆོག་གཙོས་པའི་བོད་ཀྱི་ཆོས་བརྒྱུད་རིས་མེད་ཀྱི་ཨ་ནི་སྐྱེས་བུ་དམ་པ་མང་པོ་ཡི་དྲུང་དུ་དབང་ལུང་ཞུ་རྒྱུ་གི་གོ་སྐབས་མང་པོ་བྱུང་སོང་། དེ་འདྲ་ཅིག་གསུངས་གནང་འདུག་ཨ་ནི་ཀརྨ་པ་རིན་པོ་ཆེ་མཆོག་གིས་ད་ཆོས་བརྒྱུད་རིས་མེད་ཀྱི་ཐོག་ལ་ཉམས་ལེན་བྱེད་ཡ་དེ་ཐོག་ལ་ཅིག་བསམ་ཚུལ་ག་འདྲ་འདྲ་པོ་ཅིག་གནང་ཡོད་ན། ད་ང་རང་སྤྱིར་བཏང་ད་ཅིག་ག་རེ་ཞུ་དགོས་རེད། ད་ལོ་7་སླེབས་པའི་སྐབས་ལ་ཡ་ཨ་ནི་ཀརྨ་པ་ཡིན་པ་ངོས་འཛིན་རུ་བྱས། དེ་ཡིན་དུས་ཙང་ནས་ད་ཀརྨ་ཀམ་ཚང་གི་ཅིག་བསྟན་པའི་བདག་པོའི་གི་ཚུལ་འདྲ་པོ་ཅིག་དེ་འདྲ་ཅིག་མིང་འདྲ་པོ་ཅིག་ཐོབ་པ་རེད། ད་ཡིན་པ་ཡིན་ན་ཡང་ཨ་ནི་སོ་སོའི་གི་ད་མིང་དེ་དེ་འདྲ་ཅིག་ཐོབ་པ་རེད། དེ་ཡིན་པ་ཡིན་ན་སོ་སོའི་བསམ་པ་དེ་ཨ་ནི་ཀརྨ་ཀམ་ཚང་གཅིག་པུའི་གི་ག་རེ་ཞུ་དགོས་རེད། ནང་ལོགས་དེ་བསྡད་བསྡད་པ་མ་ཡིན་པ། ད་དེའི་གི་ཀརྨ་ཀམ་ཚང་གི་ར་བ་དེ་ལས་བརྒལ་བྱས་ང་ཚོ་བོད་ཀྱི་ཆོས་བརྒྱུད་ཆེན་པོ་ཅིག་ཁག་གི་གང་ལྟར་ཅིག་དབང་ལུང་མན་ངག་དེ་གི་དེ་ཡིན་པ་ཡིན་ན་སོ་སོས་ད་ག་རེ་ཞུ་དགོས་རེད། ཅིག་ག་ཚོད་ཐུབ་ཐུབ་ཞུ་ཐུབ་ཡ་རབ་ཅིག་དང་ཅིག་སྐྱེས་བུ་དམ་པ་རིས་མེད་པ་རྣམས་ཀྱིས་ནི་ག་རེ་ཞུ་དགོས་རེད། ད་ཅིག་སོ་སོའི་གི་ཅིག་བླ་མར་བསྟེན་བྱས། འདི་འདྲ་ཅིག་གི་ད་ཅིག་ཐུགས་རྗེ་བྱིན་རླབས་འཇུག་ཡག་གི་འཇུག་ཡག་ཅིག་ཡོང་ཡག་བྱས་ད་གལ་ཆེན་པོ་རུ་ཆགས་བསྡད་ཡོད་རེད། ང་རང་གིས་མཐོང་སོང་། ག་རེ་ཟེར་ན་ད་ཅིག་ཀརྨ་པའི་སྐུ་གོང་མ་རྣམས་པའི་མཛད་པ་རྣམ་ཐར་ཡང་དེ་འདྲ་ཅིག་རེད་ཤག་བསྟན་པ་རིས་མེད་ཀྱི་ད་ག་རེ་ཞུ་དགོས་རེད། རིས་མེད་ཀྱི་བསྟན་པ་ལ་ཡང་བྱ་བ་བྱེད་ཡག་དེ། ཀརྨ་སྐུ་གོང་མ་རྣམས་ཀྱི་མཛད་པ་རྣམ་ཐར་ཡང་དེ་ཡིན་པའི་བཟོ་འདྲ་ཞིག་འདུག་ང་རང་སྒེར་གྱི་ཨ་ནི་ད་གང་ལྟར་ཅིག་དགའ་ཕྱོགས་ཟེར་ནའང་འདྲ་འདུག་དེ་ཡང་ཨ་ནི་ད་ཅིག་བསྟན་པ་རིས་མེད་ལ་ཡང་ཕྱོགས་ལྷུང་མེད་པའི་ཐོག་ནས། སྤྱིར་བཏང་ད་ཅིག་སོ་སོའི་གི་ད་ཀརྨ་ཀམ་ཚང་གི་བསྟན་པ་དེ་འཛིན་དགོས་ཡ་རབ་ཅིག་སོ་སོ་ལ་འགན་དང་འོས་བབ་རུ་ཅིག་ཡོད་རེད་པ། ད་ཡིན་པ་ཡིན་ན་ཡང་ད་སོ་སོའི་གི་ཀརྨ་ཀམ་ཚང་གི་ད་གང་ལྟར་བསྟན་པ་འདི་འཛིན་པ་གཞི་བཞག་གི་ཐོག་ནས་ཨ་ནི་བསྟན་པ་རིས་མེད་ལ་ཡིན་པ་ཡིན་ན་ཡང་ཅིག་སོ་སོའི་གི་ཞབས་འདེགས་སྒྲུབ་ཐུབ་ཡ་ག་ཚོད་ཡོད་པ་ཡིན་ན་ཅིག་ཞབས་འདེགས་སྒྲུབ་ཡ་དང་། ད་ག་ནང་བཞིན་གྱི་ཅིག་དེ་དག་གི་ཅིག་ཆོས་ཉམས་ལེན་བྱེད་ཡ་དང་། ད་ག་ནང་བཞིན་སྐྱེས་བུ་དམ་པ་དེ་ཚོ་བླ་མ་བསྟེན་ཡ་དང་སོ་སོས་གང་ཐུབ་ཐུབ་རུ་ཅིག་ཡོད། ལགས་སོ། ད་ལྟ་དེ་རིག་གཞུང་དང་སྐད་ཡིག་དང་འབྲེལ་བའི་ཐོག་ལ་བཅར་འདྲི་ཞུ་ཡ་ཅིག་དེ་ད་ལྟ་ཀརྨ་པ་རིན་པོ་ཆེ་མཆོག་གིས་ད་ཅིག་ཉེ་ཆར་གསར་འགྱུར་བརྒྱུད་ལམ་དེ་ཚོའི་ནང་ལ་མི་གཞན་ལ་ཕར་ཅིག་སེམས་ཁུར་མེད་པ་དང་ཨ་ནི་ཅིག་བརྩེ་བ་བྱམས་བརྩེ་མེད་པ་དེ་ད་འཛམ་བུ་གླིང་འདི་ནང་ལོགས་ལ་ད་ཅིག་ཉེན་ཁ་ཆེ་ཤོས་ཅིག་རེད་དེ་འདྲ་ཅིག་གསུངས་འདུག་ཨ་ནི་ང་ཚོའི་བོད་པའི་གི་སྐད་ཡིག་དང་རིག་གཞུང་གཅེས་འཛིན་གྱི་ཐོག་ལ་ཨ་ནི་འཛམ་གླིང་འདིའི་ཐོག་ལ་ད་ཅིག་རྒྱལ་སྤྱི་གི་ཤ་ཚ་དང་ཁུར་ལེན་སྟངས་ཀྱི་ཐོག་ལ་རིན་པོ་ཆེ་གི་གཟིགས་ཚུལ་ག་འདྲ་འདྲ་པོ་ཅིག་ཡོད་ན། ད་ང་ཚོས་ག་རེ་ཞུ་དགོས་རེད། ད་བོད་པའི་ཆོས་དང་རིག་གཞུང་དེ་གི་ད་བདག་པོ་ཟེར་ནའང་འདྲ་འདུག་ག་རེ་ཞུ་དགོས་རེད། ད་ཅིག་དེ་ཅིག་སྲུང་སྐྱོབ་བྱེད་མཁན་རེད་པ། ད་གཙོ་བོ་དེ་ང་ཚོ་ད་བོད་མི་རིགས་དེ་ཆགས་བསྡད་ཡོད་རེད་པ། ད་གཞན་དག་དེ་གི་དེ་ད་ཅིག་ག་རེ་ཞུ་དགོས་རེད། གཞན་དག་ཅིག་ཅིག་བྱེད་ཀྱི་རེད་བསམ་པ་རེད་པ། ཅིག་དེ་འདྲ་ཅིག་དྲན་བསྡད་ཡ་དེ་ད་ཏོག་ཙམ་ག་རེ་ཞུ་དགོས་རེད། ད་འགྲིག་གི་མི་འདུག་བསམ་བསམ་རེད་པ། ཅིག་ང་ཚོ་ག་དུས་ཡིན་པའི་ཅིག་ད་བོད་རེ་བས་ཕུང་ཟེར་ཡ་ཅིག་སྐད་ཆ་ཡོད་པ་ཡིན་དུས་ཙང་ག་དུས་ཡིན་ནའི་ཅིག་ཡག་པོ་ཅིག་ཆགས་འགྲོ་གི་རེད་བསམ་པ་རེད་པ། ཅིག་དེ་ཅིག་དང་ཨ་ནི་མི་གཞན་དག་ཅིག་གིས་ང་ཚོ་ལ་ཡ་ད་ཅིག་རོགས་པ་རེད་པ་བྱེད་ཀྱི་རེད་བསམ་པ་རེད་པ། དེ་འདྲ་ཅིག་གིས་ད་རེ་བ་རེད་པ་ཅིག་བརྒྱབ་བྱས། དེའི་བར་ལ་ཡ་ཅིག་སོ་སོའི་གི་རང་འགན་རང་འཁུར་དང་ ཨ་ནི་སོ་སོའི་རྐང་པའི་ཐོག་ལ་སོ་སོ་ལངས་ཐུབ་ཡག་རེད་པ། དེ་འདྲའི་འབད་རྩོལ་བྱེད་ཡག་དེ་ཏོག་ཙམ་ཅིག་ག་རེ་ཞུ་དགོས་རེད། ང་ཚོས་མ་འདང་བའི་གི་སྐྱོན་རེད་པ། དེ་འདྲ་མཐོང་བ་རེད། དེ་འདྲ་ཡིན་དུས་ཙང་ནས་ད་བོད་མི་རིགས་ཀྱི་སྐད་དང་རིག་གཞུང་དང་ཅིག་ཆོས་རིག་སྲུང་སྐྱོབ་བྱ་ས་དེ་བོད་མི་རིགས་ཅིག་ལ་ཡ་བབས་པའི་གི་ད་ཅིག་འདོར་དུ་མེད་པའི་ལས་འགན་འདྲ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ང་ཚོ་བོད་མི་མི་རེ་ངོ་རེ་ཚང་མས་གི་འདིའི་ཐོག་ལ་ཡིན་པ་ཡིན་ན་ཅིག་སོ་སོའི་གི་འདི་སྲུང་སྐྱོབ། ཆོས་རིག་སྲུང་སྐྱོབ་བྱེད་ཡག་དེ་སོ་སོའི་འགན་ཡིན་བསམ་པ་འདྲ་པོ་ཅིག་ད་དེ་མི་གཞན་དག་ཅིག་གིས་ཁྱོད་རང་སྲུང་སྐྱོབ་བྱེད་དགོས་རེད་ཟེར་བྱས་བྱས། ཨ་ནི་ད་གང་ལྟར་ཅིག་ཨུ་ཚུགས་བརྒྱབ་ནས་ད་ཅིག་མ་བྱས་རང་བྱས་འདྲ་པོ་ཆགས་པ་མ་ཡིན་པ། ད་སོ་སོའི་ངོས་ནས་ཅིག་བྱེད་འདོད་ཀྱི་སྤྲོ་བ་དང་། ཨ་ནི་ག་རེ་ཞུ་དགོས་རེད། ད་གོ་རྟོགས་སླེབས་ཡག་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་པ་བཟོ་འདྲ། ལགས་སོ། རིན་པོ་ཆེ་གིས་ད་ཅིག་ཨ་རི་ནང་ཡོད་པའི་གི་གཞོན་སྐྱེས་དེ་ཚོ་བཞུགས་སྒར་རྡ་རམ་ས་ལ་དེ་འདྲའི་ཕེབས་བཞིན་ཡོད་དུས་ཅིག་བོད་སྐད་རེད། ཨ་ནི་བོད་པའི་གི་གོམས་གཤིས་རེད། དེ་ཚོ་ཐོག་ལ་ཅིག་ཉམས་ཆག་འགྲོ་མི་འགྲོ་བསམ་ཡག་གི་དེ་འདྲའི་ཅིག་ཐུགས་ལ་དགོངས་ཡོད་ས་རེད། ད་ང་ཚོས་དེ་ཏོག་ཙམ་ཅིག་སྐྱོན་ཆ་འདྲ་པོ་ཅིག་ཡིན་ན་བཙན་བྱོལ་སྤྱི་ཚོགས་ནང་ལ། ངའི་བསམ་པར་ད་ཅིག་ཕྱི་རྒྱལ་ལ་ཡོད་པའི་གི་ཨ་ནི་བོད་མི་ད་ན་གཞོན་དེ་ཚོ་ལ་ཡ་ཨ་ནི་བོད་པའི་སྐད་དང་། ཨ་ནི་བོད་པའི་གི་ཆོས་དང་རིག་གཞུང་གི་ད་སློབ་སྦྱོང་ཡག་པོ་ཅིག་ཡོང་ཡ་ཅིག་དང་བག་ཆགས་བཟང་པོ་འཇོག་ཡ་ཟེར་ཡ་འདི་ད་ཅིག་ང་ཚོ་ཚང་མས་སེམས་ཁྲལ་བྱེད་བསྡད་ཡག་གནས་ཚུལ་འདྲ་པོ་ཅིག་རེད། ངས་ཅིག་ཕྱི་རྒྱལ་ལ་ཡོད་པའི་ཅིག་བོད་པའི་གི་ད་བོད་ཕྲུག་དེ་འདྲའི་མང་པོ་ང་ཐུག་པ་རེད། མང་པོ་ཅིག་དེ་བོད་སྐད་ཤེས་ཀྱི་མི་འདུག་བོད་སྐད་མ་ཤེས་པ་ཙམ་དུ་མ་ཟད་པའི་བོད་པའི་གི་ཅིག་ཆོས་དང་རིག་གཞུང་གི་གནས་ཚུལ་དེ་ཚོ་ཡག་པོ་ཅིག་ཧ་གོ་མེད་པའི་བཟོ་འདྲ་ཅིག་དེ་ད་དེ་སེམས་སྐྱོ་པོ་རེད་ཤག་བྱས་ཙང་དེ་ད་ཅིག་དེ་ཕ་མ་གཅིག་པུའི་ལས་འགན་ཟེར་མཁན་མ་རེད། ད་གང་ལྟར་ང་ཚོས་ཅིག་ཉེ་འཁོར་དུ་ཡོད་པའི་ད་ཅིག་བོད་མིའི་གི་སྤྱི་ཚོགས་ཧྲིལ་པོའི་ལས་འགན་འདྲ་པོ་ཅིག་དང་། ད་ག་ནང་བཞིན་ང་ཚོ་ད་མདོར་ན་བོད་མི་སྤྱིའི་ལས་འགན་འདྲ་པོ་ཅིག་ཕན་ཚུན་གཅིག་གིས་གཅིག་ལ་ཡ་ད་གང་ལྟར་ཅིག་རྒྱབ་སྐྱོར་བྱེད་དགོས་ཡ་ཅིག་དང་། ཕན་ཚུན་གཅིག་གིས་གཅིག་ལ་ཡ་ག་རེ་ཞུ་དགོས་རེད། ད་རོགས་རམ་བྱེད་དགོས་ཡ་དེ་འདྲ་ཅིག་གནས་ཚུལ་ཆགས་ཤག་ལྷག་པར་དུ་ང་ཚོ་ཅིག་ཕྱིའི་རྒྱལ་ཁབ་ཁག་ལ་ཡོད་པའི་གི་བོད་མི་དེ་ཚོ་ད་མང་ཆེ་ཅིག་ཁ་འཐོར་ཅིག་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཁོ་ཚོ་ལ་ཡ་དངོས་གནས་ཅིག་བོད་པའི་གི་སྐད་ཡིག་སློབ་སྦྱོང་བྱེད་ས་གི་བསྟི་གནས་ཡག་པོ་ཅིག་དང་། ད་ནི་བོད་པའི་ཆོས་དང་རིག་གཞུང་སློབ་སྦྱོང་བྱེད་ས་གི་བསྟི་གནས་ཡག་པོ་ཅིག་ཡོད་དགོས་ཡ་ཅིག་དང་། དེ་ལ་ཡ་མཐུན་འགྱུར་དང་རོགས་རམ་ཡག་པོ་ཅིག་ཡོད་དགོས་ཡ་ད་གལ་ཆེན་པོ་ཞིག་ཆགས་བསྡད་ཡོད་པ་ཅིག་དེ་ལ་ཡ་ང་ཚོ་ཚང་མས་ཅིག་དོ་སྣང་ཆེ་ཙམ་སྤྲད་ཡ་དང་། ཨ་ནི་འབད་རྩོལ་ཆེ་ཙམ་བྱེད་དགོས་ཡ་དེ་གལ་ཆེན་པོ་ཞིག་མེད་འགྲོ་བསམ་དྲན་སོང་། ལགས་སོ། ད་ད་ལྟ་བོད་ཀྱི་རྩ་དོན་དང་འབྲེལ་བའི་སྐོར་ལ་དྲི་བ་ཅིག་ཡོད། ཨ་ནི་ད་ལྟ་འདི་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་ཅིག་སྲིད་ཀྱི་ཅིག་སྐུ་དབང་འདི་ང་ཚོའི་མང་གཙོའི་འོས་འདེམས་བྱས་པའི་དབུ་ཁྲིད་ལ་རྩིས་འབུལ་བྱས་ཚར་རེད། ཨ་ནི་ཅིག་མ་འོངས་པའི་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཏཱ་ལའི་བླ་མའི་ཡང་སྲིད་ཀྱི་སྐོར་ལ་ཅིག་དགོངས་གཞི་མང་པོ་ཡོད་པའི་ནང་ནས་གཅིག་དེ། ཨ་ནི་སྤོ་བོ་གི་ལམ་ལུགས་ཀྱི་ནང་བཞིན་གྱི་ཅིག་ཆོས་ལུགས་རིས་མེད་ཀྱི་ཐོག་ནས་འདེམས་ཡག་གི་དེ་འདྲའི་དགོངས་གཞི་ཅིག་ཡོད་རེད། གལ་སྲིད་དེ་འདྲའི་ཅིག་གསར་གཏོད་ཅིག་བྱུང་བ་ཡིན་ན་དེ་གིས་བོད་མི་མང་ལ་ཕན་ཡག་གི་ཅིག་ཡིན་ན་དེའི་ཐོག་ལ་དགོངས་གཞི་ག་རེ་ཡོད་ན། སྤྱིར་བཏང་ད་རྒྱལ་བ་རིན་པོ་ཆེ་གི་ད་ཡང་སྲིད་ཀྱི་གནད་དོན་ད་ང་ཚོ་བོད་པའི་གི་སྲོལ་རྒྱུན་གྱི་ལྟ་སྟངས་རུ་བྱས་པ་ཡིན་ན་ད་ཅིག་ང་ཚོ་ག་ཚོད་ཡིན་ན་བཤད་མ་དགོས་ན་དགའ་རུ་ཅིག་ད་རྒྱལ་བ་རིན་པོ་ཆེ་ག་ཚོད་ཡིན་ན་ཅིག་སྐུ་ཚེ་ཞབས་པད་བརྟན་ཡག་འདྲ་པོ་དང་། ད་ནང་བཞིན་གྱི་ག་རེ་ཞུ་དགོས་རེད། ད་ཅིག་མུ་མཐུད་ནས་ང་ཚོ་དང་ལྷན་ཅིག་ང་ཚོ་དང་ད་མཉམ་དུ་བཟོ་མར་བས་ཞེ་ས་མ་ཞུས་ན་དེ་འདྲ་ཅིག་བཞུགས་ཐུབ་ཡག་རུ་ཅིག་ང་ཚོ་སྨོན་འདུན་རུ་ཞིག་ཡོད་རེད། ད་ཡིན་པ་ཡིན་ན་ཡང་གནད་དོན་དེའི་ཐོག་ལ་ཡ་ད་དྲི་བ་མང་པོ་ཅིག་ཡོང་བསྡད་ཀྱི་ཡོད་པ་ཡིན་དུས་ཙང་ནས། ད་ང་རང་བསམ་ཚུལ་རེད་པ་དེ་རྒྱལ་བ་རིན་པོ་ཆེ་གི་ཨ་ནི་ཅིག་ད་ཡང་སྲིད་སྐོར་གྱི་གནད་དོན་དེ་རྒྱལ་བ་རིན་པོ་ཆེ་གཅིག་པུས་ཐག་གཅོད་ཡག་ཅིག་ཐུགས་ཐག་གཅོད་ཡག་ཅིག་མ་གཏོགས་པའི་དེ་མི་གཞན་པ་ཅིག་གིས་དེ་ཐག་བཅད་ཐུབ་ཡག་ཅིག་མིན་པ་ཡིན་དུས་ཙང་ནས། ཨ་ནི་རྒྱལ་བ་རིན་པོ་ཆེ་གིས་ཨ་ནི་ཐག་གཅོད་ག་རེ་གནང་པ་དེ་ལ་ཡང་ང་རང་གིས་ཡིད་ཆེས་ཞུ་གི་ཡོད་ལ། ཨ་ནི་ཐག་གཅོད་གནང་པ་དེ་ཐག་གཅོད་དངོས་གནས་དྲང་གནས་ཀྱི་ད་ག་རེ་ཞུ་དགོས་རེད། ཅིག་ཡག་པོ་ཅིག་ཡིན་པ་ཅིག་དངོས་གནས་དྲང་གནས་ཐག་གཅོད་དེ་ཡག་པོ་ཅིག་གནང་གི་རེད་བསམ་པ་ཅིག་དེ་འདྲ་ཅིག་ལ་ཡང་ཡིད་ཆེས་100%ཐམ་པ་ཞིག་འདུག་ཞུ་གི་ཡོད། དེ་འདྲ་ཡིན་པའི་རྒྱུ་མཚན་བརྟེན་ནས་ང་རང་དེའི་ཐོག་ལ་ཡང་དམིགས་བསལ་ད་སེམས་ཁྲལ་རུ་ཅིག་གང་ཡང་མི་འདུག་ད་ཡིན་པས་ན་དེང་སང་ཅིག་ཕྱི་རྒྱལ་གྱི་གསར་འགོད་པ་མང་པོ་ཞེ་པོ་ཅིག་གིས་ད་དེའི་ཐོག་ལ་ཡང་ད་དོགས་པ་ཁུངས་ལུང་ཟེར་ན་ཡང་འདྲ་འདུག་ད་གང་ལྟར་ཅིག་ག་རེ་ཞུ་དགོས་རེད། ཚོད་དཔག་མང་པོ་ཞེ་པོ་བྱས་བྱས་ཁོ་ཚོས་དྲི་བ་མང་པོ་ཞེ་པོ་ཅིག་བཀོད་བསྡད་ཡོད་རེད། ད་ཡིན་པས་ན་མཐའ་མའི་ཐག་གཅོད་དེ་རྒྱལ་བ་རིན་པོ་ཆེ་གི་ངོས་ནས་ཅིག་དངོས་གནས་དྲང་གནས་ཀྱི་ད་གཞུང་འབྲེལ་གྱི་ཐོག་ནས་ཐག་གཅོད་ངོ་མ་གནང་དུས་ཙང་ནས་ང་ཚོ་ཚང་མས་ཅིག་ཤེས་ཐུབ་ཡག་རུ་ཅིག་པ་ཅིག་ཆགས་ཀྱི་རེད་བསམ་གྱི་འདུག་དེ་མ་བྱུང་བར་དུ་ད་ཅིག་ བཀའ་མོལ་ར་མང་པོ་ག་འདྲ་བྱུང་བ་ཡིན་མིན་ན་ད་དེ་ལས་མཐའ་མའི་ཐག་གཅོད་རུ་གལ་ཆགས་ཡོད་མ་རེད་བསམ་འདུག་ལགས་སོ། ད་ལྟ་ནིའུ་ཡོག་ཁུལ་ལ་བོད་རིགས་ཚོ་ལ་རིན་པོ་ཆེ་མཆོག་གིས་ད་ལྟ་བཀའ་སློབ་གནང་བའི་སྐབས་སུ་ནོར་བུ་ལག་ཏུ་ཡོད་དུས་ནོར་བུའི་ནོར་ནག་མཆོད་པ་དགོས་རེད་དེ་འདྲ་ཅིག་གསུངས་འདུག་ཨ་ནི་དེ་བཞིན་གཞིས་ལུས་བོད་མི་དེ་ཚོ་གོང་ས་སྐྱབས་མགོན་ཆེན་པོ་མཆོག་བོད་དུ་ཕེབས་ཡ་ལ་སྐོམ་པ་ཆུ་འདོད་ལྟ་བུའི་རེ་སྐུལ་དེ་འདྲ་ཅིག་གནང་གི་ཡོད་རེད། དེ་སྒྲུབ་ཡ་གི་ཐོག་ལ་ཅིག་དགོངས་ཚུལ་ག་རེ་འདྲ་པོ་ཅིག་ཡོད་ན། ད་ག་རེ་ཞུ་བ་ད། རྒྱལ་བ་རིན་པོ་ཆེ་དེ་དངོས་གནས་དྲང་གནས་ཀྱི་ད་ཅིག་ང་ཚོ་བོད་མི་ཐམས་ཅད་ཀྱི་ད་འདི་ཕྱི་གཉིས་ཀྱི་སྐྱབས་གནས་ཞུས་ནས་མི་འདུག་ད་གང་ལྟར་བོད་མིའི་གི་རེ་བ་ཟེར་ནས་མི་འདུག་ད་བོད་མིའི་གི་ད་ང་ཚོས་ནམ་རྒྱུན་བཤད་བསྡད་ཡག་ཅིག་དཔྲལ་བའི་མིག་དང་ཁོང་པའི་སྙིང་ཟེར་ནས་མི་འདུག་ད་གང་ལྟར་ཚང་མ་འདུག་ཚང་མ་དེ་རྒྱལ་བ་རིན་པོ་ཆེ་ཆགས་བསྡད་ཡོད་རེད། དེ་རིང་ཡིན་དུས་ད་རྒྱལ་བ་རིན་པོ་ཆེ་སོ་སོའི་གི་ད་ཅིག་ག་རེ་རེད། ཞེ་ས་མ་ཞུས་ནས་ཕ་ཡུལ་དང་ཞལ་གྱེས་ནས་ད་ལོ་ངོ་50་ལྷག་ཙམ་འགྲོ་གི་ཡོད་རེད། དེ་ཡིན་དུས་ད་མི་ཕ་ཡུལ་ལ་ཡོད་མཁན་གྱི་ཨ་ནི་ཅིག་བོད་མི་མང་པོ་ཞིག་ད་བོད་མི་ཚང་མས་གི་ད་གང་ལྟར་རྒྱལ་བ་རིན་པོ་ཆེ་ཉི་མ་གཅིག་ལ་ཡ་ཕ་ཡུལ་ལ་ཡ་ཕྱིར་ལོག་ཕེབས་བྱས་ཨ་ནི་ཞལ་མཇལ་གསུང་ཐོས་ཡག་གི་གོ་སྐབས་ཅིག་ད་སྒུག་ནས་ད་གང་ལྟར་མི་རབས་གཉིས་ད་མི་རབས་གཅིག་གཉིས་འདུག་འགྲོ་བསྡད་ཡོད་རེད། དེ་རིང་ཡིན་པ་ཡིན་དུས་ཙང་ནས་ད་དེའི་ཐོག་ལ་ཡིན་པ་ཡིན་ན་ད་གཙོ་བོ་གཙོ་ཆེ་ཤོས་དེ་ཨ་ནི་ཅིག་རྒྱ་ནག་གཞུང་གིས་ཨ་ནི་ཅིག་ག་རེ་ཞུ་རེད། རྒྱལ་བ་རིན་པོ་ཆེ་ད་ཅིག་དེ་འདྲ་ཅིག་གི་ད་བོད་མི་མང་གི་ད་རེ་བ་དེ་འགྲུབ་མི་འགྲུབ་ཟེར་ད་རྒྱ་ནག་གཞུང་གི་ལག་པ་ལ་ཡ་ཡོད་བསྡད་པ་ཅིག་དང་ཨ་ནི་རྒྱ་ནག་གཞུང་གི་ཐོག་ནས་དེའི་ཐོག་ལ་ཡ་ད་ཐུགས་སྣང་གནང་དགོས་ཡ་རབ་ཅིག་དེ་འདྲ་ཅིག་གནད་དོན་རབ་ཅིག་ཕལ་ཆེར་ཆགས་བསྡད་ཡོད་རེད་བསམ། ལགས་སོ། ད་ང་ཚོའི་དུས་ཚོད་དེ་རིང་དེ་ཨ་ནི་མཐའ་མའི་མཐའ་སྡོམ་དེ་ལ་ཀརྨ་པ་རིན་པོ་ཆེ་མཆོག་གིས་ད་ཅིག་ལོ་8་ཙམ་ཅིག་ལ་ཕལ་ཆེར་གསོལ་མགྲོན་མ་མཆོད་ནས་དེ་འདྲ་ཅིག་བཞུགས་གནང་ཡོད་ས་རེད། དེ་འདྲ་བྱེད་དུས་ཡང་ཅིག་འཕྲོད་བསྟེན་ལ་དམིགས་བསལ་དེ་གའི་དཀའ་ངལ་འདྲ་པོ་ཅིག་ཡོད་ན་ཨ་ནི་དེ་དང་མཉམ་དུ་ལ་གཞིས་ལུས་བོད་མི་དེ་ཚོ་ལ་བཀའ་སློབ་ཅིག་ཕེབས་རོགས་ཞེས་ཞུ་ཡ་ཡིན། ད་མ་གཞི་ང་ཆུང་དུས་ནས་དེ་ཤ་ཟ་དགའ་པོ་ཅིག་ཡོད་རེད། དེ་རིང་དུས་ཙང་ནས་ཤ་མེད་ན་ཕལ་ཆེར་བསྡད་ཐུབ་ཡ་མེད་པའི་བཟོ་ཅིག་ད་ཡིན་མིན་རྒྱ་གར་སླེབས་ཚར་དུས་ཙང་ནས་ཅིག་དམར་པང་ཅིག་དཀར་སྐྱོང་བྱེད་ཡ་རུ་བྱུང་སོང་། གཞི་རྩའི་ཆ་ནས་དཀའ་ངལ་ཞེ་དྲག་མེད་པའི་བཟོ་ཅིག་མཚམས་མཚམས་ལས་ཀ་མང་པོ་ཡོད་དུས་ཙང་ནས་ཤ་ཟ་ཡ་མེད་དུས་ཅིག་ཐང་ཆད་ཡ་ལས་སླ་པོ་རུ་ཆགས་བསྡད་ཡོད་པའི་བཟོ་ཅིག་ད་སྤྱིར་བཏང་ད་གཞིས་ལུས་བོད་མི་ཚོ་ཡིན་པ་ཡིན་ན་དངོས་གནས་དྲང་གནས་ཀྱི་ད་ག་རེ་ཞུ་རེད་ད་ཅིག་སྤྱིར་བཏང་དཀའ་ངལ་དང་ག་རེ་ཞུ་རེད་ད་ད་ནང་བཞིན་གྱི་སྡུག་བསྔལ་མང་པོ་ཅིག་གི་ཁྲོད་ལ་ཡ་གནས་ཡོད་རེད་དེ་ཡིན་པ་ཡིན་ན་ཡང་ད་ག་རེ་ཞུ་རེད་དངོས་གནས་དྲང་གནས་ཀྱི་ད་ཅིག་ཁོང་ཚོའི་གི་སེམས་ཤུགས་དང་ཨ་ནི་ད་ནང་བཞིན་ཁོང་ཚོའི་སྙིང་སྟོབས་ལ་ཡ་སྙིང་སྟོབས་དེ་འདྲ་ཅིག་ང་ཚོ་ཕྱིའི་རྒྱལ་ཁབ་ལ་ཡོད་པའི་ད་བོད་མི་ཚོ་ལས་ཕལ་ཆེར་མེད་བསྡད་པའི་བཟོ་ཞིག་ད་དེ་འདྲ་རེད་ཤག་ལྷག་པར་དུ་གི་ཨ་ནི་གཞིས་ལ་ཡོད་པའི་བོད་མི་ཚོའི་གི་ད་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་གྱི་ནུས་པ་དེ་ཡིན་པ་ཡིན་ན་སྔར་ལས་གོང་མཐོར་འགྲོ་གི་ཡོད་པ་ཅིག་མཐོང་གི་འདུག་དེ་ནི་དེ་ལ་ཡིན་པ་ཡིན་ན་རྗེས་སུ་ཡི་རང་ཞུ་ཡ་ཡིན། ད་ནང་བཞིན་གྱི་ཨ་ནི་བོད་མིའི་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་ང་ཚོས་ད་ཅིག་རྒྱལ་ཁབ་ཀྱི་ཅིག་བྱེད་ཀྱི་རེད་བསམ་བྱས་སྒུག་བསྡད་པ་མ་ཡིན་པ་སོ་སོའི་གི་རྐང་པའི་སྒང་ལ་སོ་སོ་ལངས་བྱས་ཨ་ནི་ཅིག་སོ་སོའི་ཅིག་དཔལ་འབྱོར་རིག་པའི་ཐོག་ལ་ཡིན་ན་རེད། ད་ག་ནང་བཞིན་སྤྱི་ཚོགས་ཀྱི་ཐོག་ལ་ཡིན་པ་ན་རེད། གང་དང་ཅིའི་ཐོག་ལ་ཡིན་པ་ན་སོ་སོས་སློབ་སྦྱོང་བྱས། ད་ག་ནང་བཞིན་གྱི་ཨ་ནི་སོ་སོའི་རང་མགོ་ཐོན་པ་རེད་པ་བྱེད་ཡག་དེ་ཅིག་དོ་སྣང་གསར་པ་ཅིག་ཡོང་གི་འདུག་བསམ་གྱི་འདུག་དེ་ཡང་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་གང་ལྟར་ང་རང་ཚོ་བོད་མི་ཚང་མ་ལ་སོ་སོའི་རྐང་པའི་སྒང་ལ་སོ་སོ་ལངས་ཐུབ་པ་བྱས་བྱས་ཨ་ནི་ང་ཚོས་ཅིག་གོ་སྐབས་གཞན་ལ་མ་ཤོར་བ་བྱས་བྱས་ཨ་ནི་སོ་སོའི་གི་ཚོང་ལས་ཀྱི་ཐོག་ནས་ཡིན་ན་རེད། ད་ག་ནང་བཞིན་གྱི་ཨ་ནི་སྤྱི་ཚོགས་ཁྲོད་ཀྱི་ཨ་ནི་ལས་ཀ་ག་འདྲ་ཅིག་གི་ཐོག་ལ་ཡིན་པ་ནས་ཅིག་སོ་སོའི་གི་གོ་སྐབས་ཟིན་ཐུབ་པ་ཅིག་དང་། ད་ག་ནང་བཞིན་གྱི་ཨ་ནི་ཆེད་ལས་ཀྱི་སློབ་སྦྱོང་དེ་ཚོ་ཡིན་པ་ན་ཡང་ང་ཚོས་ཐོན་ཐུབ་པ་རེད་པ། དེ་འདྲ་བྱེད་དགོས་པ་དེ་ད་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་འདུག་ཞུ་ཡ་ཡིན། ཐུགས་རྗེ་ཆེ། ལགས་སོ། དཔལ་རྒྱལ་བ་ཀརྨ་པ་མཆོག་ད་ལན་ཨ་རི་ལ་ཕེབས་ཐེངས་གསུམ་པ་དེ་ཡིན་ལ། འདི་ནི་བཙན་བྱོལ་དུ་ཕེབས་རྗེས་ཕྱི་ཕྱོགས་སུ་ཕེབས་པའི་གི་དུས་ཡུན་རིང་ཤོས་དེ་ཡིན་པ་ལ་བརྟེན། རང་དབང་གི་ཚོར་སྣང་ཆེན་པོ་ཞིག་བྱུང་བ་མ་ཟད། མ་འོངས་པའི་མི་ཚེ་ཡི་ནང་གི་མདུན་སྐྱོད་ཀྱི་གོ་སྐབས་ཆེན་པོ་ཞིག་ལ་ཡང་ངོས་འཛིན་བྱེད་ཀྱི་ཡོད་ཅེས་གསུངས་གནང་འདུག་དཔལ་རྒྱལ་བ་ཀརྨ་པ་སྐུ་ཕྲེང་17་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་ད་ལན་ང་ཚོའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་ད་ལྟ་བཅར་འདྲི་ཞུ་རྒྱུའི་དགོངས་སྐོར་གནང་བ་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་ཆེ། ལགས་སོ།